བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་8པའི་ཚེས་པ་20དང་ཕྱི་ལོ་2013ཟླ་བ་10པའི་ཚེས་23གཟའ་ལྷག་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིར་རྒྱ་རིགས་ཤེས་ཡོན་ཅན་ཁག་ཅིག་དང་མཇལ་འཕྲད་སོགས་མཛད་པའི་སྐོར་དང་། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་53འཁོར་བའི་དུས་དྲན་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོར་ཕེབས་གནང་བའི་སྐོར། སྐབས་དང་པོའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་ལས་ཁུར་དམ་འབུལ་ཞུས་པའི་སྐོར། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དེ་སྔའི་ཁྲོད་ནས་ནང་ཆོས་ཉམས་ལེན་བྱེད་སྟངས་སྐོར་བཅས་ཞུ་གི་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་ནིའུ་ཡོག་ནང་མང་ཚོགས་ལ་ཉིན་མོ་གསུམ་གྱི་རིང་ཆོས་འབྲེལ་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་ལེགས་པར་གྲུབ་ནས། ཉིན་བཞི་པར་རྒྱ་རིགས་རྩོམ་པ་པོ་དང་སློབ་གཉེར་བ་ཁག་ཅིག་དང་མཇལ་མོལ་མཛད་འདུག་ཉིན་རྒྱབ་ཏུ་༸གོང་ས་མཆོག་གིས་CBSཞོགས་པའི་གསར་འགྱུར་ཟེར་བའི་གསར་འགྱུར་ལས་ཁང་གི་བཅར་འདྲི་དང་ལེན་མཛད་པ་དང་སྦྲགས། གང་ཉིད་ཀྱི་མཛད་ཁུར་གཅིག་མི་མང་ཚོར་འགྲོ་བ་མིའི་བདེ་སྐྱིད་ཆེད་དུ་སེམས་ཀྱི་ཞི་བདེ་གལ་གནད་སྐོར་བཀའ་སློབ་སྩལ་རྒྱུ་དེ་ཡིན་ཅེས་ཕེབས་འདུག་པ་མ་ཚད། མཛད་འགན་དེ་གང་ཉིད་ས་གནས་གང་དུ་ཆིབས་བསྒྱུར་བསྐྱངས་ཡང་གཙོ་བོར་འཛིན་གྱི་ཡོད་སྐོར་གསུངས་འདུག་དེ་བཞིན་༸གོང་ས་མཆོག་གིས་བོད་མིའི་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་འཐུས་མི་ཁག་ཅིག་དང་། དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཚོར་མཇལ་ཁ་དང་བཀའ་སློབ་བཅས་སྩལ་འདུག་སྐབས་དེ་དུས་༸གོང་ས་མཆོག་གིས་ཨ་རི་བ་བོད་མི་ཚོས་རང་རང་སོ་སོའི་བུ་ཕྲུག་རྣམས་ལ་དབྱིན་ཇིའི་སྐད་དང་མཉམ་དུ་སོ་སོའི་བོད་པའི་སྐད་ཡིག་ལེགས་པར་བེད་སྤྱོད་ཀྱིས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་སྐུལ་མ་མཛད་འདུག་པ་མ་ཚད། གང་ཉིད་ལོ་སྔོན་མར་རྒྱ་གར་ཀ་ཤི་མིར་མངའ་སྡེར་ཆིབས་བསྒྱུར་མཛད་སྐབས། ཀ་ཤི་མིར་ཁ་ཆེའི་བོད་མི་ཚོས་བོད་སྐད་ཧ་ཅང་ལེགས་པོ་སྐྱོན་གྱི་ཡོད་པ་གཟིགས་པ་དེ་དཔེ་མཚོན་དུ་སྦྱར་ནས་བོད་སྐད་སྲུང་སྐྱོབ་བྱེད་དགོས་པའི་སྐོར་བཀའ་སློབ་ཕེབས་འདུག་ཕྱོགས་མཚུངས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་དགོས་པ། གནས་སྟངས་གང་གི་འོག་ནས་སྲིད་བྱུས་དེ་ཐག་གཅོད་བྱུང་ཡོད་སྐོར་བཅས་ཀྱི་ཐོག་ལ་ཡང་བཀའ་སློབ་སྩལ་འདུག་པ་དང་བཅས། ཐེངས་འདིའི་མཛད་འཆར་ཁག་ཡོངས་སུ་གྲུབ་འདུག་མཛད་འཆར་ལྟར་ན། ༸གོང་ས་མཆོག་ཕྱིར་བཞུགས་སྒར་དུ་ཆིབས་བསྒྱུར་མ་མཛད་པའི་གོང་ལ་ཉི་མ་གཅིག་གི་རིང་ཡུ་རོབ་ཁུལ་པོ་ལན་རྒྱལ་ཁབ་ཀྱི་རྒྱལ་ས་ཝར་སོ་ནང་ཞི་བདེའི་ལྷན་ཚོགས་ཐེངས་13པའི་ཐོག་ལྷན་ཞུགས་མཛད་རྒྱུའི་མཛད་འཆར་འདུག་ད་རིང་རྡ་སྟེང་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་53འཁོར་བའི་དུས་དྲན་འཁེལ་ཡོད་པ་རེད། དུས་དྲན་གྱི་མཛད་སྒོའི་དམིགས་བསལ་སྐུ་མགྲོན་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གདན་ཞུ་གནང་འདུག་མཛད་སྒོའི་ཐོག་མར་བོད་ཁྱིམ་རྔ་རོལ་སྡེ་ཚན་གྱིས་རྔ་རོལ་དང་བཅས་བོད་ཕྲུག་སྡེ་ཁག་སོ་སོའི་རུ་སྒྲིག་ཐོག་ནས་སྐུ་མགྲོན་ཁག་ལ་དགའ་བསུ་དེ་དག་ཞུས་འདུག Indo-Tibetan friendship. At a critical stage in Tibet's history, India has provided consistent support and fortitude for the last 54 years. For this, we shall remain forever indebted and grateful to the government and the people of India. སློབ་གྲྭའི་སྤྱི་ཁྱབ་རྒན་བདག་ཀུན་དགའ་རྣམ་དག་དང་ཡེ་ཤེས་སྒྲོལ་མ་གཉིས་ཀྱི་སྣེ་ཁྲིད་འོག་འཛིན་གྲྭ་12ཚོང་རིག་དགའ་བའི་སློབ་བུ་ནོར་བུ་བཀྲ་ཤིས་དང་དགེ་ལེགས་དབང་ཕྱུག་གཉིས་ཀྱིས་རས་གཞི་ལྗང་གུའི་སྟེང་འབུར་ཐོན་དུ་བཀོད་པའི་བྱིས་པ་ཟུང་གིས་བརྒྱན་པའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་རང་དར་འདེགས་བཞིན་བསྐྱོད་པ་དང་། མཉམ་དུ་ཡོད་པའི་རྒན་བདག་བསྟན་འཛིན་པ་སངས་དང་རིན་ཆེན་དབང་རྒྱལ། ལྷུན་གྲུབ་རྣམ་རྒྱལ། བསོད་སྒྲོན། བདེ་ཆེན་མཁའ་འགྲོ། འཇམ་དབྱངས་ལྷ་མོ་བཅས་ལ་སློབ་གྲྭའི་ནང་གི་སྒྲིག་འཛུགས་ལྟ་སྐྱོང་གི་འགན་དབང་ཡོད། Following the national flag is the TCV banner of green and gold. Marching under the banner are the school captains Kungka Namda and Yeshi Dolma, and the six school prefects Tenzin Pasang, Rinchen Wangyal, Lhundrup Namgyal, Sondon, Dechen Khando and Jamyang Lhamo, all responsible student leaders who play an important role in the smooth functioning of the school. མི་རྒྱལ་མཚན་དང་བསྟན་འཛིན་ཚེ་རིང་། ཁྲི་སྲོང་ཁང་ཚན་གྱི་རྒན་བདག་ནོར་བུ་འབྱོར་ལྡན་དང་བསྟན་འཛིན་མིག་དམར། ཁྲི་རལ་ཁང་ཚན་གྱི་རྒན་བདག་བསྟན་འཛིན་ལྷུན་གྲུབ་དང་བསྟན་འཛིན་དཔའ་མོ་བཅས་ནས་ཁང་ཚན་བཞིའི་རས་དར་མཁའ་དབྱིངས་སུ་འདེགས་བཞིན་བསྐྱོད་བཞིན་པ། Next follows the four houses, Nyati House, Tirol House, Tisong House and Songtsen House. The respective house prefects are seen leading their team with the house banners rose up in the air. སློབ་ཕྲུག་ཕོ་མོ་53གྱིས་བསྣམས་པའི་རས་དར་ལྗང་གུ་དེས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་གྲངས་53ཧྲིལ་པོ་འཁོར་བ་མཚོན་གྱི་ཡོད་པ་དང་། དེའི་རྗེས་སུ་སློབ་ཕྲུག་54ནས་བོད་ཀྱི་ས་བཀྲ་འཁོད་པའི་རས་དར་དཀར་པོ་དེས་ང་ཚོ་སྐྱབས་བཅོལ་དུ་འབྱོར་ནས་ལོ་ངོ་54ཕྱིན་པ་མཚོན་གྱི་ཡོད་པ་རེད་འདུག། ལྷ་མཚོའི་སྣེ་ཁྲིད་འོག་ལག་གི་ལྕགས་ཐག་བཀྲོལ་བའི་རི་མོས་བརྒྱན་པའི་རས་གཞིའི་ངོས་སུ་བོད་ཡིག་ཐོག་བཟང་སྤྱོད་ཀྱི་འོད་ཟེར་ཕྱོགས་ཀུན་ཏུ་རྣམ་པར་འཕེལ་ཞེས་འཁོད་པའི་འཛིན་དར་མཁའ་དབྱིངས་སུ་འདེགས་བཞིན་བསྐྱོད་བཞིན་པ། For the class-wise march past, first we have Namgay Lhazo, class monitor 9D. In lead, the logo on the flag has the icon of white hands signifying virtue and two black hands symbolizing affliction. The theme reads, "May the rays of virtue." བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་མཛད་སྒོའི་ཐོག་ད་བར་བོད་ཁྱིམ་ལས་བྱེད་ལས་བཟོ་ཡོངས་ནས་སྐུ་ལས་བསྐྱོན་པའི་འབྲས་བུར་ད་ལྟ་བོད་ཕྲུག་ཁྱིམ་སྡེ་འདི་བཞིན་ད་ལྟ་ང་ཚོའི་མཐོང་ལམ་དུ་ཡོད་པ་འདི་ལྟ་བུ་ཆགས་ཐུབ་པ་བྱུང་བར་ཚང་མར་ཐུགས་རྗེ་ཆེ་ཞུས་གནང་བ་དང་། ད་ལྟའི་ཆར་སློབ་གྲྭ་ཁག་གི་ནང་འཛུལ་ཞུགས་བྱེད་མཁན་གྱི་སློབ་ཕྲུག་གྲངས་ཚད་ཉུང་རུ་འགྲོ་བཞིན་པའི་གནས་སྟངས་ཐོག་ལ་ཡང་ཐུགས་བསམ་བཞེས་དགོས་པའི་སྐོར་གསུངས་ཡོད་པ་རེད། ཡང་དེང་སྐབས་བོད་ཁྱིམ་སློབ་ཁག་དང་ཤེས་རིག་ཁྱབ་ཁོངས་སློབ་ཁག་ནང་བར་ལམ་གྱི་གནས་སྟངས་ལ་ལྟོས་ཏེ་སློབ་ཕྲུག་གི་གྲངས་ཚད་གང་འཚམ་ཉུང་དུ་ཕྱིན་ཡོད་པ་དང་། ད་དུང་འགྲོ་བཞིན་ཡོད་པས། བོད་མིའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ནི། འབྱུང་འགྱུར་བོད་དང་བོད་མིའི་གནས་བབ་ཇི་འདྲ་ཞིག་ལ་འགྱུར་རྒྱུར་རག་ལུས་སའི་གཞི་རྟེན་གཙོ་བོ་ཡིན་པས། ཤེས་རིག་ལས་ཁུངས་དང་བོད་ཁྱིམ་དབར་གོ་བསྡུར་ཞིབ་ནན་དང་འབྲེལ། མ་འོངས་བྱ་ཕྱོགས་ཕུགས་འཕེར་གྱི་འཆར་གཞི་ལྡན་པའི་ཚད་ལྡན་འཆར་གཞི་གོང་རིམ་ལ་ཕུལ་ཏེ། གཏན་འབེབས་ལག་བསྟར་དགོས་རྒྱུ་གལ་ཆེར་མཐོང་བ་བཞིན། དེ་དོན་གནང་རྒྱུའི་འབོད་སྐུལ་ཞུ་རྒྱུ་ཡིན། ད་ཕན་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་དང་། རྒྱ་གར་དབུས་སའི་གཞུང་གིས་གཙོས་ཕྱི་རྒྱལ་སྤྱི་སྒེར་རོགས་རམ་གནང་མཁན་ཁག་གིས་མཐུན་འགྱུར་རོགས་རམ་གནང་བ། ད་ལྟ་བར་དུ་ཕྱག་ལས་མཉམ་རུབ་གནང་མཁན་སྤྱི་དང་། ཁྱད་པར་ཐོག་མར་དཀའ་ཚེགས་ཤིན་ཏུ་ཆེ་བའི་དུས་སྐབས་སུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་གནང་བའི་འབྲས་བུར་བརྟེན། འབྲེལ་ཡོད་ཚང་མར་གོ་སྐབས་འདི་བརྒྱུད་བཀའ་དྲིན་རྗེས་དྲན་དང་སྦྲགས་བསྔགས་བརྗོད་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཕྲུག་ཁྱིམ་སྡེ་འདི་བཞིན་བོད་མི་སྤྱི་ཚོགས་ནང་གི་ཤེས་ཡོན་དང་འབྲེལ་བའི་སྡེ་ཚན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ལ། ད་བར་སློབ་གྲྭ་འདི་ནས་ཐོན་པའི་སློབ་ཕྲུག་མང་པོས་བོད་མི་སྒྲིག་འཛུགས་སྲི་ཞུའི་ཁོངས་སུ་ཕྱག་ལས་གནང་མཁན་ཡང་མང་པོ་ཡོད་ཅེས་དང་། ལོ་ཤས་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་50འི་ནང་བཙན་བྱོལ་བོད་མིའི་ཤེས་ཡོན་ཐོག་ལ་གྲུབ་འབྲས་འདོད་བློ་ཁེངས་པོ་ཞིག་བྱུང་མེད་པའི་བཀའ་སློབ་ཕེབས་པའི་རྗེས་ནས། ཚང་མས་ཤེས་ཡོན་ཐོག་ལ་ཤུགས་བརྒྱབ་ནས་ད་ལྟ་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ངོས་ནས་ཀྱང་སློབ་ཡོན་མཚོན་པའི་ཞུ་སྒོ་གང་ཅིར་སྔར་ལྷག་འབད་བརྩོན་ཞུ་བཞིན་པའི་གསུང་བཤད་གནང་ཡོད་པ་རེད། ད་ནང་བཞིན་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་འདི་༸གོང་ས་མཆོག་ནས་བཀའ་སློབ་རིམ་པ་ཕེབས་ཡོད་རེད། དཔེར་ན་2008ལོ་ལ་བོད་ཁྱིམ་དབུ་བརྙེས་ནས་ལོ་48འཁོར་བའི་གི་ལོ་དེ་ལ་སྡིངས་ཆ་ད་ག་རང་ཐོག་ནས་༸གོང་ས་མཆོག་བཀའ་སློབ་ཕེབས་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཐོག་མའི་ལོ་20ང་ཚོས་རྐང་པ་འཛུགས་ཐབས་བྱས་པ་དང་། དེའི་རྗེས་ལོ་30མ་ཟིན་ཙམ་རིང་ང་ཚོས་ཡར་རྒྱས་གཏོང་རྒྱུ་དང་ཚགས་ཚུད་གཏོང་རྒྱུ་ཡི་ལས་ཀ་དེ་དག་ཡག་པོ་ཞིག་བྱུང་ཨེ་ཡོད་བསམ་གྱི་འདུག་ཞེས་གསུངས་ཡོད་རེད། སྤྱི་ཡོངས་ཤེས་ཡོན་སྐོར་ནས་རེད། ལོ་དང་པོ་20འདི་ནང་ལ་ད་རྐང་པ་བཙུགས་ཡ་ལ་འགོར་བ་རེད་དེ། ཡིན་ན་ཡང་ལོ་30འི་རིང་ག་ལ་ཤེས་ཡོན་ཐོག་ནས་དམིགས་བསལ་ཡར་རྒྱས་འདི་འདྲ་རང་འགྲོ་ཨ་ཡོད་ན་ཞེས་བྱས་དགོངས་ཀྱི་འདུག་ཞེས་བྱས་གསུངས་ཡོད་པ་དང་། དེའི་རྗེས་སུ་དམིགས་བསལ་ཚོགས་ཆེན་སྐབས་ལ་སྤྱི་དམངས་ལ་བཀའ་སློབ་ཕེབས་ཡ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གོང་ས་མཆོག་ནས། དེ་བཞིན་བུ་ཕྲུག་ནང་ལ་སློབ་ཐོན་ལག་ཁྱེར་ཡོད་པ་ཙམ་གྱིས་མི་འགྲིག། ལག་ཁྱེར་ཡོད་པ་ཙམ་གྱིས་འགྲིག་གི་མི་འདུག། རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཐོན་དགོས་ཀྱི་འདུག། རིགས་གཅིག་རྐང་འཛིན་ཐོག་ནས་སློབ་སྦྱོང་ཐོན་དགོས་ཀྱི་འདུག་ཅེས་འབོད་སྐུལ་རིམ་པ་བྱས་པ་ཡིན། གོང་ས་མཆོག་ནས་འབོད་སྐུལ་རིམ་པ་བྱས་པ་ཡིན། དེ་ལྟར་འབོད་སྐུལ་བྱས་ནས་ད་བར་ལོ་30ཕྱིན་སོང་། འབོད་སྐུལ་བྱས་པ་ལྟར་གྱི་གྲུབ་འབྲས་ཡག་པོ་ཞིག་ཐོན་སོང་བསམ་པ་དྲན་གྱི་མི་འདུག། ལོ་30ནང་ལ་རིགས་གཅིག་རྐང་འཛིན་ཐོན་དགོས་འདུག་ཞེས་བྱས་འབོད་སྐུལ་རིམ་པ་ཞུས་པ་ཡིན་ཏེ། ཡིན་ན་ཡང་འབོད་སྐུལ་ཞུས་པ་ནང་བཞིན་གྲུབ་འབྲས་ཐོན་མ་སོང་བསམ་གྱི་འདུག་ཞེས་བྱས་གོང་ས་མཆོག་ནས་2008ལོར་བཀའ་སློབ་ཕེབས་ཡོད་རེད། ད་བཀའ་སློབ་འདི་གཙོ་བོ་གཞི་བཞག་པའི་ཐོག་ནས་བཀའ་ཤག་ནས་ཡིན་པ་ཡིན་ན་ཡང་ཤེས་ཡོན་འདི་གལ་ཆེ་ཤོས་ཡིན། ང་སྒེར་ཐོག་ནས་ཆ་བཞག་པ་ཡིན་པ་ཡིན་ན་ཡང་ཤེས་རིག་གི་འགན་འཁྱེར་དགོས་ཡ་དེ་གཞི་རྩའི་ཤེས་ཡོན་གཉིས་ཀ་ཐོག་ནས་ཞེ་དྲག་གང་ཡང་མེད་པ་ཡིན་ན་ཡང་འཕྲལ་ཕྲན་བུའི་ཞབས་ཕྱི་ཞུ་ཐུབ་ཨ་ཡོད་ན་བསམ་པའི་ཐོག་ནས་འབད་བརྩོན་བྱས་དང་བྱེད་མུས་ཡིན། གང་ལ་ཟེར་ན་ཤེས་ཡོན་དེ་འཕྲལ་ཕུགས་རྒྱང་གསུམ་སྒེར་ནང་མི་སྤྱིའི་རྩ་དོན་ཆེད་དུ་ཕན་ཐོགས་ངེས་ཤིག་ཡིན་པ་འདི་འཛམ་གླིང་སྤྱི་ཡོངས་ནས་མོས་མཐུན་བྱེད་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་མོས་མཐུན་ཏན་ཏན་རང་ཡོད་རེད་བསམ་གྱི་འདུག། ཡིན་ན་ཡང་སྟབས་ལེགས་པ་གཅིག་ལ་ཉེ་བའི་ཆ་ནས་སྤྱི་ཚོགས་ནང་ལ་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་ཕ་མ་རེད། སྤུ་གུ་རེད། སློབ་ཕྲུག་རེད། འདི་གའི་ཐོག་ནས་ཡིན་པ་ཡིན་ན་ཡང་འབད་བརྩོན་དམིགས་བསལ་གནང་གི་ཡོད་པ། དགེ་རྒན་ལས་བྱེད་ཐོག་ནས་ཡིན་པ་ཡིན་ན་ཡང་དམིགས་བསལ་འགན་འཁུར་གྱི་ཡོད་པ་རྣམ་པ་གཅིག་འདུག། དཔེར་ན་ན་ནིང་ལོ་འཛིན་གྲྭ་12ཀྱི་ཡིག་རྒྱུགས་གྲུབ་འབྲས་ལེགས་པ་ཅིག་བྱུང་ཡོད་རེད། ན་ནིང་ལོ་བར་དུ་འཛིན་གྲྭ་12ཀྱི་ཡིག་ཚད་ནང་ལ་བོད་པའི་སློབ་ཕྲུག་ནང་བརྒྱ་ཆ་90ལྷག་ལོན་མཁན་སློབ་ཕྲུག་བཞི་ལས་བྱུང་ཡོད་མ་རེད། ད་ལོ་སློབ་ཕྲུག་13བྱུང་ཡོད་རེད། ན་ནིང་ལོ་བར་དུ་བརྒྱ་ཆ་70དང་75ལོན་མཁན་སློབ་ཕྲུག་242བྱུང་ཡོད་རེད། ད་ལན་345། འདི་ནང་ནས་བོད་པའི་སློབ་གྲྭ་ཁོངས་ནས་ལོ་50ལྷག་རིང་ག་ལ་ བརྒྱ་ཆ་95ལྷག་ལོན་མཁན་གཅིག་ཀྱང་བྱུང་མེད་པ་འདི་ད་ལོ་མ་སུ་རི་བོད་ཁྱིམ་ནས་སློབ་ཕྲུག་གཅིག་གིས་བརྒྱ་ཆ་95ལྷག་ལོན་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། གོང་ས་མཆོག་གི་བཀའ་སློབ་ཕེབས་པ་ནས་བྱས་བྱས་སྤྱི་ཚོགས་ནང་ལ་ཕ་མ་སྤུན་ཀྱག་ནང་མི་སློབ་ཕྲུག་དགེ་རྒན་ལས་བྱེད་སྤྱི་ཡོངས་ནས་ཤེས་ཡོན་དོན་དག་ལ་འབད་བརྩོན་གནང་གི་ཡོད་པ་དང་། འབད་བརྩོན་གནང་བ་གཞིར་བཟུང་འབྲས་བུ་སྨིན་གྱི་ཡོད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཤག་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་སློབ་ཡོན་ཕུལ་ཡ་འདི་ལོ་10སྔོན་ལ་མཐོ་སློབ་ཕེབས་ཡ་ལ་སློབ་ཡོན་འབུམ་68ཙམ་གནང་གི་འདུག་ད་ལོའི་ལོ་ལ་འབུམ་400མན་ཙམ་གནང་གི་ཡོད་རེད། འདིའི་ནང་ནས་ད་ལག་ཁྱེར་མཐོ་བ་རིགས་གཅིག་རྐང་འཛིན་ལག་ཁྱེར་MA། MPhil། PhD། འབུམ་རམས་པ་འདི་གའི་སྒང་ལ་ལག་ཁྱེར་ལེན་མཁན་སློབ་སྦྱོང་བྱེད་ཀྱི་ཡིན་ཞེས་མཁན་སློབ་ཕྲུག་70ཙམ་ཞིག་འདུག་དེ་གའི་ཚང་མ་ལ་ཤེས་རིག་ལས་ཁུངས་ཐོག་ནས་སློབ་ཡོན་ཕུལ་ཡོད་ཅེས་ཞུ་ཡ་ཡིན། ད་དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་རིགས་གཅིག་རྐང་འཛིན་ཐོན་དགོས་ཀྱི་ཡོད་ཙང་ཤེས་རིག་ལས་ཁུངས་ཐོག་ནས་འབད་བརྩོན་བྱེད་དགོས་རེད། ད་གོང་ས་མཆོག་གསུངས་པ་ནང་བཞིན་ང་ཚོའི་ཐོག་ནས་འབད་བརྩོན་བྱས་པ་ཡིན་པ་ཡིན་ན་རིགས་གཅིག་རྐང་འཛིན་འདི་ལས་མང་ཏན་ཏན་ཐོན་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། གང་ཟེར་ན་ལོ་རྒྱུས་ནང་བོད་ཀྱི་ལོ་རྒྱུས་ནང་གཟིགས་པ་ཡིན་པ་ཡིན་ན་བསམ་ཡུལ་ལས་འདས་པའི་སྐྱེས་ཆེན་དམ་པ་གྲངས་མེད་ཐོན་ཡོད་རེད། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་འདི་བཞིན་ཕྱི་ལོ་1960ལོར་སྐུའི་གཅུང་མོ་ཞིང་གཤེགས་ཚེ་རིང་སྒྲོལ་མ་མཆོག་ནས་ཕྲུ་གུ་གྲངས་51ཡོད་པའི་བུ་གསོ་ཁང་གི་མིང་ཐོག་ལས་གཞི་དབུ་འཛུགས་ཞུས་པ་ནས་ད་རིང་ལོ་53ཧྲིལ་པོ་འཁོར་གྱི་ཡོད་པ་རེད། སློབ་གྲྭ་འདིས་བོད་ནས་བཙན་བྱོལ་དུ་འབྱོར་བའི་བོད་ཕྲུག་རྣམས་ལ་གཞི་རྩའི་གཟིགས་རྟོག་གནང་བའི་ཁར་ཤེས་ཡོན་ཐོག་ལ་ཡང་ཞབས་འདེགས་ཞུ་གི་ཡོད་པ་རེད། ད་ཆ་ཁྱིམ་སྡེའི་ལས་གཞི་ཁོངས་སུ་སློབ་གྲྭའི་ཤེས་ཡོན་སྤྲོད་རྒྱུ་ཙམ་མ་ཡིན་པར་བྱིས་གསོ་ཁང་དང་རྒས་གསོ་ཁང་། ན་གཞོན་ཚོའི་ཆེད་མཐོ་སློབ་ཤེས་ཡོན་གྱི་མཐུན་རྐྱེན་མཁོ་སྤྲོད་ཞུ་བ་སོགས་ལས་རིམ་མང་དག་ཞིག་སྤེལ་གནང་གི་ཡོད་པ་རེད། འདི་ལོའི་མཛད་སྒོའི་ཐོག་སློབ་ཕྲུག་ཚོས་དབྱིབས་འགྲེམས་ལུས་རྩལ་བརྒྱུད་བོད་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་ཆེད་དུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གུས་འདུད་ཞུས་གནང་ཡོད་པ་རེད། གདུག་རྩུབ་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཞུམ་པ་མེད་པའི་སྙིང་སྟོབས་ལ་ང་ཚོས་སྙིང་དབུས་ནས་བསྔགས་བརྗོད་དང་གུས་འདུད་ཞུ། We salute our Tibetan martyrs. Tibet, the realm of Avalokitesvara, the embodiment of compassion of all Buddhas, the land of snow came under a violent attack from the communist Chinese in the 20th century, occupying the whole of Tibet. སྐབས་དང་པོའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་ལས་ཁུར་དམ་འབུལ་ཞུས་འདུག་གསར་དུ་འདེམས་ཐོན་ས་གནས་འཐུས་མི་གྲངས་15ཡོད་པའི་ཁོངས་སུ་བུད་མེད་འཐུས་མི་གསུམ་ཡོད་པ་རེད་འདུག་ཁོང་རྣམ་པས་ཤར་ཕྱོགས་ས་གནས་ཁྲིམས་དྲུང་ཀུན་དགའ་ཆོས་སྒྲོན་ལགས་ཀྱི་མདུན་ལས་ཁུར་དམ་འབུལ་ཞུས་གནང་འདུག་འཐུས་མི་ཡོང་ཁུངས་དེ་ཡང་སྒང་ཏོག་ནས་འཐུས་མི་བརྒྱད་དང་རུམ་བཏེག་ལ་བྱང་ལ་ཤར་སོ་སོ་ནས་འཐུས་མི་གཉིས་རེ། དགོན་སྡེའི་འཐུས་མི་གཅིག་བཅས་ཡོད་འདུག་དེ་ནས་བདུན་ཕྲག་སྔོན་མའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་ཆོས་ཀྱི་འབྱུང་ཁུངས་དང་སྐྱེས་བུ་སོ་སོའི་རྒྱུད་ལ་བདེ་བ་འདོད་ཚུལ་མི་འདྲ་བ་གང་འདྲ་ཡོད་པའི་སྐོར་གཟིགས་འབུལ་ཞུས་ཡོད་པས། ད་རིང་གི་ལས་རིམ་ནང་མུ་མཐུད་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དང་ནང་ཆོས་ངོ་སྤྲོད་ཚོགས་པའི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ནང་ཆོས་ཉམས་ལེན་བྱེད་སྟངས་སྐོར་ལ་གསུངས་པ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ད་ནང་ཆོས་ཉམས་ལེན་བྱེད་སྟངས་ལབ་ཡ་དེ་ལ་ང་རང་བལྟས་ན་རིམ་པ་གཉིས་འདྲ་ཅིག་མཐོང་གི་འདུག་རེད་བ། ད་རིམ་པ་གཅིག་དེ་ད་ངས་ཡང་ད་དེ་སྤྱིའི་ཆ་ནས་ཞུ་གི་ཡོད་རེད་བ། ད་སྤྱིར་བཏང་བྱས་ན་ད་ནང་ཆོས་ཉམས་ལེན་བྱེད་སྟངས་དེ་ལ་སྤྱིར་བཏང་ཉམས་ལེན་བྱེད་སྟངས་གཅིག་དང་། ཨ་ནི་འོ་ན་འདུག་ཞུས་བཞག་ཞུ་ཡང་མ་འོངས་པར་ཕན་ཐོགས་ཡོང་སྲིད་ཀྱི་རེད་བ་མི་ཚོ། ད་ནང་ཆོས་ཉམས་ལེན་བྱེད་སྟངས་དེ་ལ་སྤྱིར་ཉམས་ལེན་བྱེད་སྟངས་གཅིག་དེ་ནས་ཉི་མ་རེ་རེའི་ནང་ལ་ཨ་ནི་ཉམས་ལེན་བྱེད་སྟངས་གཅིག་རིམ་པ་མི་འདྲ་བ་གཉིས་བྱས། ད་སྤྱིར་བཏང་ཉམས་ལེན་བྱེད་སྟངས་ཟེར་དེའི་ནང་ལ་ཨ་ནི་ཡང་རྩ་བའི་ཉམས་ལེན་བྱེད་སྟངས་གཅིག་དང་ཉམས་ལེན་གྱི་རྩ་བ་ཉམས་ལེན་རྩ་བ་ཉམས་ལེན་བྱེད་སྟངས་གཅིག་དང་། ཡན་ལག་གི་ཚུལ་དུ་བྱས་ནས་རེད་བ། ཉམས་ལེན་གྱི་ཡན་ལག་གཅིག་གཉིས། དཔེར་ན་ང་རང་ཚོ་མ་སོང་ན་གཅིག་གིས། དཔེར་ན། ཞིང་ཁ་རེ་ཅིག་བཏབ། ད་ཨ་ལས་ང་ཚོ་འདུག་སེ་ལབ་ན་ཡག་པོ་འདུག་བ། མེ་ཏོག་ལྡུམ་ར་སྤུས་དག་པོ་ཅིག་བཟོ་འདོད་ཡོད་པ་ཡིན་ན། ད་མེ་ཏོག་ལྡུམ་ར་སྤུས་དག་པོ་ཅིག་ཆགས་ཡག་གི་རྒྱུ་རྐྱེན་གཙོ་བོ་ག་རེ་རེད་ཟེར་དུས། མེ་ཏོག་སྐྱེ་ཡག་གི་ས་བོན་འདི་གས་འདི་ད་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། དེ་ནས་མེ་ཏོག་འདི་གས་ཡག་པོ་ཅིག་སྐྱེ་དགོས་རེད་བ། འདི་གཅིག་བྱས། ད་ཡང་མེ་ཏོག་ལྡུམ་ར་ལབ་དུས་ཙམ་པ་མེ་ཏོག་རྐྱང་རྐྱང་འཛོམས་པའི་སྙིང་རྗེ་པོ་རང་མི་འདུག་ཡང་པ་རུ་པ་རུ་སྤང་འདྲ་པོ་དེ་འདྲའི་ཟུར་དང་གཡས་དང་གཡོན་ལ། དེ་ནས་ཡང་རྡོ་དེ་འདྲའི་སྙིང་རྗེ་པོ་འདྲ་པོ་དེ་འདྲའི། ཡང་དེ་པ་རུ་དེ་ལ་ཡང་ཅིག་ར་བ་སྐོར་སྟངས་དེ་ཚོ་སྙིང་རྗེ་པོ་དེ་ནས་ཡང་ཅིག་དགོས་ཀྱི་རེད། ད་དེ་ཚོ་ཡང་མེ་ཏོག་ལྡུམ་ར་དེ་སྤུས་དག་པོ་ཡོང་པའི་ཆ་རྐྱེན་རེད་བ། ཡན་ལག་ཅིག་རེད་བ། རེད་བ། ཨོ། དེའི་བཟོ་འདྲ་པོ་ཅིག་ཐོག་ནས། ནང་པ་སངས་རྒྱས་པའི་ཆོས་ལ་རྩ་བའི་ཉམས་ལེན་བྱེད་ཅིག་ དེ་འདྲའི་གི་རྩ་བའི་ཉམས་ལེན་འདི་སྤུས་དག་པོ་ཅིག་ཡོང་ཡག་གི་ཡང་ཆ་རྐྱེན་གྱི་ཡན་ལག་གི་ཉམས་ལེན་གཅིག་ཨ་ནི་གཉིས་ཡོད་པ་ཅིག་དེ་ཡིན་དུས་ནང་ཆོས་ཀྱི་རྩ་བའི་ཉམས་ལེན་དེ་ག་འདྲ་ཅིག་རེད། ཡན་ལག་གི་ཉམས་ལེན་ག་འདྲ་རེད་ཟེར་ནས་རིམ་པ་གཉིས་ཀྱི་ཐོག་ནས་འགྲོ་བ་ཡིན་ན། ཨ་ལས་སྔོན་ལ་དང་པོ་ཡན་ལག་དེ་བཞག་རྩ་བ་དེ་དང་པོ་རེད་བ། དངོས་གནས་དྲང་གནས་ཅིག་རྩ་བ་དེ་གལ་ཆེན་པོ་རེད་བ། རྩ་བ་དེ་ཉམས་ཚར་ན། ཡན་ལག་དེ་ལ་ད་ལྟ་གོམས་གཤིས་ཀྱི་ཐོག་ནས་བདག་པོ་བརྒྱབ་པ་ཡིན་ནའི་ཉི་མ་གཅིག་ཆོ་མི་འདུག་ཟེར་ཅིག་ཆགས་འགྲོ་གི་རེད་ལ། ཁོ་ག་ལེ་ག་ལེ་ཉམས་འགྲོ་གི་རེད། རྩ་བ་དེ་བདག་པོ་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་ན། རྩ་བ་དེ་ལ་ཞེ་པོ་ཅིག་རིན་ཐང་མཐོང་ཚར་དུས། ཨོ་ཡན་ལག་ལ་ཡང་དོ་སྣང་སྤྲད་དགོས་རེད་ཟེར་ཅིག་གི་ཁོ་ངང་གིས་སླེབས་ཀྱི་རེད་བ། རེད་བ། རེད་བ། དེ་ཡིན་དུས་ཡན་ལག་དེ་ཉམས་ལེན་མུ་མཐུད་གནས་ཙང་། མུ་མཐུད་ནས་ཡན་ལག་གི་ཉམས་ལེན་དེ་མི་ཉམས་རྒྱུན་འཛིན་ཐུབ་ཀྱི་རེད་བ། དེ་ཡིན་དུས་རྩ་བ་དང་ཡན་ལག་གཉིས་ཀྱི་ནང་ནས་རྩ་བ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་པ་འདྲ་ཅིག་ད་འོ་ན། ནང་ཆོས་ཀྱི་རྩ་བའི་ཉམས་ལེན་ག་རེ་རེད་ལབ་པ་ཡིན་ན། ད་དེ་ལ་ཡ། ད་གིན་ཅིག་ཞུས་པ་རེད། དེ་ཡང་བསྐྱར་དྲན་གསོ་ཅིག་བཏང་ནས་དེ་སྒང་ལ་གསལ་རུ་ཅིག་བཏང་ཡིན་ན། ནང་ཆོས་ཀྱི་དམིགས་ཡུལ་མཐར་ཐུག་དེ་བདེ་སྐྱིད་བཞི་རེད། རེད་བ། བདེ་སྐྱིད་བཞི་ཅིག་ཞུས་ཡོད་པ་ད་གིན། བྱས་ཙང་། བདེ་སྐྱིད་བཞི་སྒྲུབ་པར་བྱེད་པའི་ཐབས་ལམ་གཙོ་བོ་དེ་རྩ་བའི་ཉམས་ལེན་ཆགས་ཡོད་རེད་ད། རྡོག་རྡོག་རེད་བ། དེ་འདྲ་ཡིན་དུས་ངས་མར་གྲངས་ཀ་རེ་ཅིག་མར་བགྲངས་ཡིན་ན། ཨང་ཀི་དང་པོ། ནང་ཆོས་ནས་གསུངས་བཞག་པའི་ད་གསུང་ཡས་དེ་ནང་ཆོས་ནས་གསུངས་ག་བ་ནས་གསུངས་ཡོད་དེ་ནས་གསུང་སྟངས་འདྲ་གི་མ་རེད་བ། ད་ནང་ཆོས་ནས་གསུངས་བཞག་པའི་མི་ཆོས་ཡ་རབས་ཀྱི་ཨ་ནི་བསམ་པ་དང་སྤྱོད་པ་བཟང་པོའི་ཉམས་ལེན་ཞིག་འདུག་བ། འདི་རྩ་བ་གཅིག་རེད་ཤག་རྩ་བའི་ཉམས་ལེན་གྱི་ནང་ལ་གཅིག་དེ་དེ་རེད་ཤག་ད་རྩ་བའི་ཉམས་ལེན་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སྐྱབས་འགྲོ་ལས་འབྲས་ཀྱི་ཉམས་ལེན་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་དང་སྐྱབས་འགྲོ་དེ་དང་འབྲེལ་ནས་ཨ་ནི་ལས་འབྲས་ལ་ཡིད་ཆེས་པའི་ཐོག་ནས་ལས་འབྲས་ཉམས་ལེན་བྱས་ཆོག་རེད་བ། དེ་ཡིན་དུས་སྐྱབས་འགྲོ་ལས་འབྲས་ཟེར་དེ་ཉམས་ལེན་དེ་གཉིས་པ་དེ་བྱས། ད་གསུམ་པ་ག་རེ་ཆགས་ཀྱི་ཡོད་ལབ་ན་ཨ་ནི། འཁོར་བ་ལ་ཡང་ཉེས་དམིགས་བལྟས། ཐར་པ་ལ་ཡང་ཨ་ནི་དགེ་མཚན་ཕན་ཐོགས་གནད་འགག་ཅིག་མཐོང་ནས། ཐར་པ་དོན་གཉེར་གྱི་བློ་ངེས་འབྱུང་གི་བསམ་པ་ཅིག་སྐྱེས། ངེས་འབྱུང་གི་བསམ་པའི་ཐོག་ནས་ལམ་བསླབ་པ་གསུམ་གྱི་ད་ཉམས་ལེན་བྱེད་ཡ། ད་གང་ལྟར་བདེན་བཞི་དང་འབྲེལ་ནས་ཨ་ནི་ལམ་བདེན་གྱི་ཉམས་ལེན་དང་འགོག་བདེན་ཐོབ་པར་བྱེད་ཡ་གི་ད་ཐབས་ལམ། ད་གཙོ་བོ་གཙོ་བོ་སྙིང་པོ་དེ་བསླབ་པ་གསུམ་དེ་རེད། དེ་ཡང་ནང་པ་སངས་རྒྱས་པའི་བསླབ་པ་གསུམ་དེ་ལྷག་པའི་བསླབ་པ་གསུམ་ཟེར་གྱི་འདུག་བ། དེ་འདྲའི་གི་བསླབ་པ་གསུམ་གྱི་ཉམས་ལེན་དེ། ད་དེ་ནས་ད་འོ་རེད། ད་ཐ་སྙད་གཞན་དག་བེད་སྤྱོད་བཏང་ན་ད་གིན་སྐྱབས་འགྲོ་ལས་འབྲས་དེ་ལ་ཨ་ནི་སྐྱེས་བུ་ཆུང་ངུའི་ཉམས་ལེན། སྐྱེས་བུ་ཆུང་ངུའི་ལམ་ཟེར་གྱི་འདུག་བ། ལམ་སྐད་བཤད་ན། ཨ་ནི་ད་ལྟ་འཁོར་བའི་ཉེས་དམིགས་དེ་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ངེས་འབྱུང་དང་འབྲེལ་ནས་བསླབ་པ་གསུམ་ཉམས་ལེན་བྱེད་ཟེར་སྦྱོར་བ་དེ་ལ་ཡང་སྐྱེས་བུ་འབྲིང་གི་ཆོས་སྐོར་ཟེར་གྱི་རེད་ལ། སྐྱེས་བུ་འབྲིང་གི་ལམ་ཉམས་ལེན་ཟེར་གྱི་རེད། དེ་གསུམ་པ་བྱས། བཞི་པ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བྱང་ཆུབ་ཀྱི་སེམས་དེ་རྩ་བ་བཞག་བྱང་ཆུབ་ཀྱི་སེམས་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི། ཕར་ཕྱིན་དྲུག་གི་ཉམས་ལེན། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ནས་ཡང་ཤུགས་རྩ་བ་གཅིག་དེ་ཨ་ནི་ཞི་གནས་དང་ལྷག་མཐོང་། ཞི་གནས་དང་ལྷག་མཐོང་གི་ཉམས་ལེན་གྱི་ཐོག་ནས་ཨ་ནི་གཞི་ནས་ལམ་ནས་ལམ་ཡར་བགྲོད་ཡ། ས་ནས་ས་ཡར་བགྲོད་ཡ། ཨ་ནི་ས་ལམ་བགྲོད་ནས་སངས་རྒྱས་ཀྱི་གོ་འཕང་སླེབས་ཀྱི་འདུག་བ། བྱས་ཙང་ང་རང་ཚོས་དཔེར་ན། ཏ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སང་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་ལམ་ལྔ་གོ་རིམ་གཅིག་བསྒྲིགས་ནས་མཐའ་མ་ཨ་ནི་བོ་དྷི་བྱང་ཆུབ་ཆེན་པོའི་གོ་འཕང་སླེབས་ཡ་ཅིག་གསུང་གི་འདུག་བ། ཨོ་ད། ཉམས་ལེན་གྱི་སྙིང་པོ་དེ་ཨ་ནི་ཞུས་པ་ཡིན་ན་དེ་འདྲ་རེད་ཤག་ད་ཉམས་ལེན་བྱེད་སྟངས་ག་འདྲ་རེད་ཟེར་དུས་ཡང་ཁོ་རེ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 ་ནས་ཡང་ཁོ་རང་འགྲོ་སྟངས་ཅིག་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཨ་ལས་སྔོན་ལ་ཉམས་ལེན་སྙིང་པོ་གི་ངོ་སྤྲོད་ཙམ་ཅིག་དེ་འདྲ་ཅིག་ཞུས་པ་བྱས་ན་འདུག་ཟེར་འདོད་འདུག་ལ། ད་ཉམས་ལེན་མ་གཏིང་ལ་མ་ཚུད་ཡོང་དུས་ཉམས་ལེན་དགོས་ཀྱི་ཡོད་ཙང་ད་ང་རང་ཉམས་ལེན་ཞེ་དྲག་མེད་དུས་ཞུ་ཐུབ་ཡ་ཁག་པོ་འདུག་བ། ད་ཡིན་ནའི་ང་འདི་འདྲ་ཅིག་གི་ཞུ་ཐབས་ཞུ་གི་ཡིན། ནང་པ་སྤྱི་ཡོངས་ཀྱི་བྱེད་ཐུབ་ཡ་ཅིག་རེད་བ། ཅིག་གྲྭ་པ་ཨ་ནེ་གཅིག་པོས་བྱེད་ཐུབ་ཡ་བཟོ་འདྲ་པོ་དེ་འདྲས་མ་ཡིན་པ། ནང་པ་སྤྱི་ཡོངས་ཀྱི་བྱེད་ཐུབ་ཡ་དེ་ཞུས་པ་ཡིན་ན་ཕན་ཐོགས་ཆགས་མེད་འགྲོ་བསམ་གྱི་འདུག་མདོར་བསྡུས་སྐབས་ལ། ད་དེ་ཡིན་དུས་ངས་འདི་འདྲ་ཅིག་དྲན་གྱི་འདུག་དང་པོ་ཉིད་ལ་ཡ། འཛམ་བུ་གླིང་འདི་ནང་ལོགས་ལ། འདི་ནང་ཆོས་རེད། འདི་ཧིན་དུའི་ཆོས་རེད། འདི་ཁ་ཆེའི་ཆོས་རེད། འདི་ཡེ་ཤུའི་ཆོས་རེད་ཟེར་ཡ་འདི་གཞུག་གུ་བྱུང་བ་རེད་བ། རེད་བ། དེ་ཡིན་དུས་དེ་ཚོ་ཚང་མ་གི་གཞི་གཅིག་དགོས་རེད་བ། གཞི་གཅིག་མེད་ན་ཁོ་ལ་ཡ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་འབྲེལ་ན་ཨེ་འདྲ་བྱས་ན་ནང་པ་རེད། ཡེ་ཤུ་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་བྱས་ན་ཡེ་ཤུ་ཆོས་ཆགས་རེད་ཟེར་ནས་ལྡོག་ཆའི་ཁྱད་པར་དེ་སླེབས་པ་ལ་གཞི་གཅིག་དགོས་རེད་བ། དེ་འདྲ་ཡིན་ཙང་ངས་ག་རེ་དྲན་གྱི་འདུག་ལབ་ན། ཆོས་ཀྱི་མིང་བཏགས་ཀྱི་ཡོད་ན་མེད་ན། དོན་དག་སྒང་ནས་བཏགས་ཆོག་གི་ཡོད་རེད། གང་ལྟར། ང་ཚོ་མི་ལ་སེམས་ཅིག་འདུག་ད་ཁྱད་ཆོས་དེ། མི་གཟུགས་པོ་མིའི་ཁྱད་ཆོས་རེད་མི་འདུག་གཟུགས་པོ་འདི་ད་དཔེ་ཐོག་ཁར་ང་ཚོ་ལས་རྫིག་ག་དུད་འགྲོ་འདི་ཚོ་ལ་དཔེ་ཞུགས་འདི་རེད། གཅིག་ལས་གཅིག་རྫིག་ག་འདི་རེད་འདུག་མ་སལ་ཐོག་ནས་སྐད་ཆ་བཤད་པ་ཡིན་ནའི་འོ་ད་དུད་འགྲོ་འགའ་ཤས་དཔེ་ཐོག་ཁར་དེ་འདྲས་མ་སལ་རྫིག་པོ་ཞེ་པོ་འདི་འདྲ་ཡོད་རེད། སྟོབས་ཆེ་ཆུང་ཐོག་ནས་སྐད་ཆ་བཤད་པ་ཡིན་ནའི། ཀ་ལར་ཡག་སྡུག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ནའི། ཁ་དོག་མཛེས་སྡུག་གི་ཐོག་ནས་སྐད་ཆ་བཤད་ད་རྨ་བྱ་ཟེར་མཁན་དེ་ཚོ་དཔེ་ད་ཞེ་པོ་ཅིག་གི་ཅིག་ཡོད་རེད་བ། ཨ་ནི་ཅིག་གི་ཤ་བ་ཟེར་མཁན་དེ་ཚོ་གྲས་དེ་སྙིང་རྗེ་པོ་ཞེ་པོ་ཡོད་རེད་བ། ད་དཔེ་ཌིས་ཀོ་ཝ་རི་ལྟད་མོ་བལྟས་པ་ཡིན་ན་ཨ་མོ་རྒྱ་མཚོའི་གཏིང་ལ་ཉ་དེ་ཚོ་ལ་སྙིང་རྗེ་པོ་ཞེ་པོ་དེ་འདྲ་ཡོད་རེད། རྒྱ་མཚོའི་ཁ་ལ་ཡོད་རེད། འོ་ད་འཛམ་བུ་གླིང་ལ་ཞེ་པོ་དང་འདུག་བ། ད་ཡིན་ན་ཡང་འགྲོ་བ་མི་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་དུས་སེམས་དེ་ད་གཅིག་འདུག་ད་སེམས་དེ་ད་འགྲོ་ཅིག་གི་སེམས་ཅན་ཐམས་ཅད་ལ་ཡོད་རེད་ལབ་པ་ཡིན་ན། ད་སེམས་ཀྱི་སྒང་ལ་འགྲོ་བ་མི་ལ་ཁྱད་ཆོས་ཡོད་ན་མེད་ན་གཅིག་དེ་གཉིས་མཐོང་གི། གཅིག་རྣམ་དཔྱོད་དེ་བྱས། ད་གཅིག་རྣམ་དཔྱོད་དེ་དང་འབྲེལ་བའི་ཐོག་ནས་སེམས་པ་བཟང་པོ་བྱེད་སྟངས་དེ། རྒྱུ་མཚན་བསམ་བློ་ཅིག་བཏང་ནས། སྤྱིར་བཏང་བློ་ལྷན་སྐྱེས་ཁོ་རང་ལ། དངོས་གནས་རང་རེད་འདུག་བ། དཔེ་ཆ་ནས་བཤད་པ་དེ་སོ་སོ་འཚོ་བ་ལ་སྦྱར་ཡིན་ན། ང་ཚོ་རང་བཞིན་ལྷན་སྐྱེས་ཀྱི་མིའི་བསམ་བློ་ལྷན་སྐྱེས་དེ། དེ་འདུག་བ། སེམས་དེ་ད་ཞི་བདེ་ལ་དགའ་པོ། ཨ་ནི་བཟང་པོ་ལ་དགའ་པོ། བསམ་པ་བཟང་པོ་ལ་དགའ་པོ་འདུག་བ། མི་དཔེ་མ་རབས་ཚ་བོ། ཕྲག་དོག་འགྲན་སེམས་ཁོང་ཁྲོ་ཚ་བོ། འཛམ་གླིང་ནང་ལ་མི་གསོད་ཁྲག་སྦྱོར་ཞེ་པོ་ཅིག་བྱེད་མཁན་ཅིག་དཔེར་ན་ཡིན་པ་ཡིན་ན་ཡང་། སྔོན་མ་ལོ་རྒྱུས་ནང་ལ་མིང་ཡོད་མཁན་མང་པོ་ཡོད་རེད་བ་ད། སི་ཊ་ལིན་གྱིས་མཚོན་པའི་ཧིޓ་ལར་གྱིས་མཚོན་པའི་ཡོད་རེད་བ། ཡིན་ན་ཡང་དེ་འདྲའི་མི་དེ་འདྲ་ཅིག་ཡིན་ན་ཡང་ཁོ་རང་ཁོ་རང་དགའ་གི་རེད་བ་ད། ཁོ་རང་ཁོ་རང་དགའ་དུས་ཁོ་རང་ཁོ་རང་ལ་དགའ་བའི་བསམ་པ་ཅིག་ཡོད་རེད་བ། ཁོ་རང་ཁོ་རང་ལ་དགའ་བའི་བསམ་པ་ཡོད་དུས། དེའི་བསམ་པ་གཞི་ལ་བཞག་ནས་ཁོ་རང་གི་སྐྱེ་དམན། ཁོ་རང་གི་སྤུ་གུ། ཁོ་རང་གི་ཕྱོགས་གཏོགས་ཚོ་གིས་ཁོ་ལ་གུས་ཞབས་རེ་བྱས། ཁོ་ལ་སྐད་ཆ་ཡག་པོ་རེ་བཤད། ཁོ་ལ་བྱམས་སྐྱོང་རེ་བྱས་ན་ཁོའི་སེམས་ནང་ལ་དགའ་ལྷང་ལྷང་བྱེད་ཀྱི་རེད། དེ་ག་རེ་མཚོན་གྱི་ཡོད་རེད། ཁོ་ལ་ཡང་བརྩེ་བ་དགོས་ཀྱི་ཡོད་རེད། ཁོ་རང་ལ་ཡང་དགའ་བ་དགོས་ཀྱི་ཡོད་རེད། ཁོ་རང་ལ་ཡང་བྱམས་པོ་བྱེད་མཁན་དགོས་ཀྱི་ཡོད་རེད། བྱས་ཙང་སེམས་ཁོ་རང་གི་ལྷན་སྐྱེས་དེ་ལ་བྱམས་པ་དང་བརྩེ་བ་ཟེར་དེ་དགོས་ཀྱི་ཡོད་པ་དང་དེ་ཚོར་སྣང་དེ་རྩ་ཆེན་པོ་ཡིན་པ་ཅིག་ཁ་ནས་ལབ་མ་ལབ་གནས་ཚུལ་ལོགས་ཀ་རེད་ད། ལག་ལེན་ཐོག་ནས་དགོས། གང་ལྟར། ཆོས་མ་ཤེས་མཁན་གྱི་ཨ་ནི་མི་གཅིག་ནས་ཆོས་ཞེ་པོ་ཅིག་ཡོད་བསྡད་མཁན་གྱི་མི་གཅིག་བར་ལ་གང་ལྟར་སེམས་ལ་ཡ་ཨ་ནི་བྱམས་པ་སྙིང་རྗེ་བཟང་པོ་སེམས་པ་བཟང་པོ་ཕན་སེམས་ཟེར་ཡ་དེ་ལ་སེམས་གཏིང་ནས་ཁོ་ལ་ཆ་འཇོག་དང་ཡིད་ཆེས་དགའ་པོ་དེ་ཏན་ཏན་ཡོད་རེད་དྲན་འདུག་དེ་འདྲ་ཅིག་ཡོད་པ་ཡིན་དུས། སེམས་ཁོ་རང་གི་ལྷན་སྐྱེས་ལ་སེམས་ཀྱི་རིན་ཐང་བརྩིས་བསྡད་ཡ་གི་སེམས་པ་བཟང་པོ་ལབ་ཡ་དང་བྱམས་པ་དང་སྙིང་རྗེ་ལབ་ཡ་དེ་ཆོས་ལུགས་གཅིག་གིས་གསར་པ་བཟོ་རྒྱུ་མ་རེད། མིའི་བསམ་བློ་ལ་ཁོ་རང་དང་པོ་ནས་ཡོད་པ་བྱས། ཡོད་པ་དེ་ལ་ཆོས་ལུགས་པ་ཚོ་གིས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་ཀྱིས་བྱས་ན་ཆོས་རྩ་བ་དེ་རེད་ཤག་ད། ཁོ་ལ་ཡ་མིང་དེ་བཏགས་མ་བཏགས་ཁྱད་པར་ཅིག་ཁ་ཚོ་ཆོས་ཟེར་དེ་དྷརྨ་རེད་བ། དྷརྨ་ཟེར་དེ་སྐྱོབ་པ་རེད་བ། སྐྱོབ་ཟེར་དེ་ག་རེ། སྡུག་བསྔལ་ལས་སྐྱོབ་པ། དཀའ་ངལ་ལས་སྐྱོབ་པ་རེད་བ། དེ་ཡིན་དུས་བསམ་པ་བཟང་པོ་དང་བྱམས་པ་དང་སྙིང་རྗེ་དེ་གིས་རང་ཉིད་དཀའ་ངལ་ལས་སྐྱོབ་ཀྱི་འདུག་བ། རང་གི་སེམས་མ་སྐྱིད་པ་ལས་སྐྱོབ་ཀྱི་འདུག་བ། སེམས་ཞི་བདེ་མེད་པ་ལས་ཞི་བདེ་ཡོད་པ་བཟོ་གི་འདུག་བ། དེ་ཡིན་ཙང་ཆོས་མིང་བཏགས་ཆོག་གི་འདུག་བ། རི་ལི་ཇན་ཟེར་གྱི་ཚིག་འདི་ཏག་ཏག་འགྲིག་གི་ཡོད་མ་རེད་མ་གཏོགས། ཆོས་ཁོ་རང་ངོ་བོ་འཛིན་པ། སྡུག་བསྔལ་ལས་སྐྱོབ་པ། སྡུག་བསྔལ་ལས་མར་ཟག་ཡོང་དུས་དེ་ལས་འཛིན་པ་ཟེར་དེ་ཁོ་ཏག་ཏག་བསྡད་འདུག་ད་དེ་ཆོས་ཡིན་པ་ངོ་འཕྲོད་མཁན་དེ་ཨ་ནི་ཁོ་དགེ་རྒན་དང་ཅིག་ཐབས་ཤེས་གསར་པའི་ཐོག་ནས་ད་ངོ་སྤྲོད་བྱེད་ཀྱི་ཡོད་རེད་མ་གཏོགས་རྩ་བའི་དེ་རེད། དེ་ཡིན་དུས་ང་རང་ཚོ་འགྲོ་བ་སུ་དང་སུ་ཡིན་ནའི་ནང་པ་ཡིན་མིན་ལ་མ་ལྟོས་པའི་སེམས་ཅན་སུ་དང་སུ་ཡིན་ནའི་ཨ་ནི་སེམས་པ་བཟང་པོ་དེ་དང་གཅིག་བྱམས་པ་དེ་དང་གཉིས། སྙིང་རྗེ་དེ་དང་གསུམ། ཨ་ནི་བཟོད་བསྲན། ཨ་ནི་གཅིག་གི་ག་ལབ་དགོས་རེད། གཞན་ལ་གནོད་པ་མི་བྱེད་པའི་བསམ་པའི་ཚུལ་ཁྲིམས། དེ་འདྲའི་གི་བསམ་བློ་དེ། ཨ་ནི་བསམ་བློ་དེ་དང་དེ་དང་འབྲེལ་བའི་ལག་ལེན་བྱེད་པ་རེད་བ། དེ་ང་ཚོ་འགྲོ་བ་སྤྱི་ཡོངས་ཀྱི་ཨ་ནི་ཉམས་ལེན་བྱེད་ཀྱི་རེད་བསམ་གི། དེ་དང་པོ། ད་གཞི་ནས་འདི་འདྲ་གཅིག་གི་འོག་ནས་ཨ་ནི་ནང་པའི་མི་མང་ལ་ད་དམིགས་བསལ་འགན་ཁུར་ག་རེ་ཡོད་རེད་ལབ་ན། གཞི་རྩ་འདི་མ་བརླག་པ་བྱས། གཞི་རྩ་འདི་རྩ་བ་ལ་བཞག་ནས་དེ་འདྲའི་གཞི་རྩ་འདི་ གོང་འཕེལ་བཏང་ཡག་གི་ཐབས་ཤེས་ལ། གོང་འཕེལ་གཏོང་ཡག་གི་ཐབས་ལམ་དེ་ཨ་ནི་དམིགས་བསལ་ཁྱད་པར་ཅན་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་ཙང་། དེ་འདྲའི་གསུང་མཁན་གྱི་སྟོན་པ་དེ་བདག་ཅག་གི་སྟོན་པ་དེ་སུ་ཡིན་མིན། རེད་བ། བདག་ཅག་གི་སྟོན་པས་གསུངས་པའི་ཆོས་དེ་ག་འདྲ་ཡིན་མིན། དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་གང་ཡིན་མིན། དེ་འདྲའི་གི་ཐོག་ནས་དཀོན་མཆོག་གསུམ་ངོ་ཆ་འཕྲོད་པའི་ཐོག་ནས་དཀོན་མཆོག་གསུམ་ལ་དད་པ་ཅིག་སྦྱང་། དཀོན་མཆོག་གསུམ་ལ་དད་པ་སྦྱང་ཡོང་དུས། སྟོན་པ་བཅོམ་ལྡན་འདས་ལ་དད་པ་ཅིག་སྦྱང་ཡོང་དུས། དེའི་བསླབ་བྱ་དེ་ལག་ལེན་བསྟར་དགོས་རེད་བ། དེའི་བསླབ་བྱ་དེའི་ནང་ལོགས་ལ་སླེབས་ཡོང་དུས་མི་ཆོས་ཡ་རབས་ཀྱི་བསླབ་བྱ་དང་དམ་པའི་ཆོས་ཀྱི་བསླབ་བྱ་གཉིས་ཡོད་རེད་བ། དེ་འདྲའི་གི་གནས་ཚུལ་དེ་ལས་འབྲས་ལ་ཡིད་ཆེས་པའི་སྒང་ནས་འགྲོ་དགོས་རེད་བ། དེ་ཡིན་དུས། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་བསམ་པ་ལ་ཉམས་ལེན་ཤུགས་ཆེན་བྱས་ནས། དེ་ཡང་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ། འཇིགས་པ་དང་དད་པ་ཟེར། འཇིགས་པ་ཟེར་ཡ་དེ། རང་ཉིད་ཨ་ནི་ངན་སོང་ལ་སྐྱེས་པ་ཡིན་ན་སྡུག་བསྔལ་ག་འདྲ་ག་འདྲ་མྱོང་གི་རེད། ཡ་ཨ་ལས་ངན་སོང་ཟེར་དུས་བློ་ལ་ལམ་སང་ཤར་གྱི་མེད་ན་ཡང་རང་ཉིད་འཁོར་བ་དེ་ལ་བསྡད་པའི་སྐབས་ལ། སོ་སོའི་མི་ཚེ་སྤེལ་བའི་སྐབས་ལ། ཨ་ནི་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་ག་འདྲ་ག་འདྲ་ཡོང་གི་འདུག་སྡུག་བསྔལ་དེ་དག་གི་རྒྱུ་དང་རྒྱུའི་གཙོ་བོ་ལ་སོགས་པ་ག་འདྲ་ཡིན་མེད་འདུག་སེ་མར་བསམ་བློ་བཏང་། ད་གང་ལྟར་ད་གིན་བདེན་བཞི་ཞུ་ཡ་ཅིག་འདུག་བ། བྱས་ཙང་སྡུག་བསྔལ་བདེན་པའི་གི་གནས་ཚུལ་ག་ཚོད་མང་ང་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་སྡུག་བསྔལ་དེ་གི་རྒྱུ་ག་འདྲ་ཡིན་མིན་གྱི་གནས་ཚུལ་དེ་བསམ་བློ་བཏང་ཡ་སླེབས་ཀྱི་ཡོད་དུས་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་སྐོར་ལ་བསམ་བློ་བཏང་ནས་ད་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་བ་ཟེར་དུས། ཨ་ནི་ཆོས་དཀོན་མཆོག་ལམ་བདེན་ལ་ཡོད་པ། དེ་ལ་བརྟེན་ནས་ཅིག་ཆོས་དཀོན་མཆོག་མཐར་ཐུག་པ་འགོག་བདེན་ཐོབ་ཡ་ཡོད་པ། དེ་ལ་བརྟེན་ནས་དགེ་འདུན་ལ་ཡ་དེ་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་དགེ་འདུན་ལ་དད་པ་ཡིད་ཆེས་དང་ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ཅིག་གི་མིག་དཔེ་བལྟས། དེ་འདྲ་ཅིག་གི་ཐོག་ནས་སངས་རྒྱས་དཀོན་མཆོག་གི་གོ་འཕང་ཐོབ་འདོད་འདུག་བྱས་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་རྡོག་རྡོག་འདི་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་དེ་ད་ཡག་པོ་སྦྱང་དགོས་ཀྱི་འདུག་བསམ་གྱི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་དེ་ཡག་པོ་དེ་སྦྱངས་ནས་དེའི་གཞུག་གུ་ལ་ཨ་ནི་གཞི་ནས་སངས་རྒྱས་དཀོན་མཆོག་གིས་གསུངས་བཞག་པའི་ལས་འབྲས་ཀྱི་ཆོས་ཚུལ་དེ་ལ་ཨ་ནི་ཡིད་ཆེས་བྱེད་ཡག་ད་ལས་འབྲས་ལ་ཡིད་ཆེས་ཅིག་ཡོང་ན་སྐྱབས་འགྲོ་དང་ལས་འབྲས་ཀྱི་ཉམས་ལེན་དེ་ཡག་པོ་བྱུང་ན་ད་ནང་པ་སངས་རྒྱས་པ་ཅིག་གི་སྒོས་ཀྱི་ཉམས་ལེན་གཙོ་བོ་དེ་དེ་རེད་བ། ནང་པ་སྤྱི་ཡོངས་ཀྱི། དེ་འདྲས་ཀྱི་ཨ་ནི་ལས་འབྲས་ཀྱི་ནང་ལ་མར་སླེབས་ཡོང་དུས་ཙམ་པ་ཨ་ནི་རྩ་བ་ག་བ་བཞག་དགོས་རེད་ལབ་ན་ད་གིན་དེ་རེད། བསམ་པ་བཟང་པོ། སེམས་པ་བཟང་པོ་ཟེར་གྱི་ཡོད་རེད་བ། བྱས་ཙང་བྱམས་པ་དང་སྙིང་རྗེ་གི་བསམ་པ་དང་ད་ལས་བསམ་པ་བཟང་པོ་དེ་ཡང་མདོར་ན་གཉིས་རེད་བ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་དང་གཅིག་གཞན་ལ་ཕན་བཏགས་པའི་བསམ་པ་དེ་དང་གཉིས། བྱས་ཙང་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་བཏགས་པའི་བསམ་པ་གཉིས་ཀྱི་ཐོག་ནས་ཨ་ནི་ལས་འབྲས་ཀྱི་ལག་ལེན་བསྟར་ནས་ད་ངས་གཞན་ལ་གནོད་པའི་ལས་ཀ་སྡིག་པ་མི་དགེ་བའི་ལས། མི་དགེ་བ་བཅུ་ལ་སོགས་པ་སྡིག་པའི་ལས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ཐག་བཅད། སྡོམ་ཁྲིམས་བླངས། དེ་འདྲ་ཞིག་གི་ཐོག་ནས་སྡིག་སྤོང་བྱེད་ཡག་ཚུར་ཕྱོགས་ངོས་ནས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་བསམ་པའི་ཐོག་ནས་ཨ་ནི་སེམས་ཅན་གཞན་ལ་ཕན་བཏགས་པའི་དགེ་བའི་ལས་རེད་བ། ད་སེམས་ཅན་གཞན་ལ་ཕན་བཏགས་པའི་དགེ་བའི་ལས་གྲངས་ཀ་ཅིག་བརྒྱབ་པ་ཡིན་ན་མཐའ་མེད་པ་ཅིག་ཡོད་རེད་བ། དེ་འདྲས་རེ་རེ་ནས་སློབ་སྦྱོང་བྱས་ནས་ཨ་ནི་སེམས་ཅན་ལ་ཕན་བཏགས་པའི་བྱ་བ་བྱེད། དེ་འདྲ་ཅིག་གི་ཐོག་ནས་སྐྱབས་འགྲོ་ལས་འབྲས་ཅིག་དང་འབྲེལ་ནས་ད་གིན་ང་རང་ཚོའི་གཞི་རིམ་གྱི་ཆོས་སེམས་པ་བཟང་པོ་དང་གཅིག་བྱམས་པ་དང་སྙིང་རྗེ་དང་གཞན་ལ་གནོད་པ་མི་བྱེད་པ་ཅིག་ལབ་ཡ་ཅིག་ཡོད་བ། འོ་དེ་གས་འདི་མར་ཤུགས་ཆེན་པོ་མི་ཚེ་ནང་ལ་ཉམས་ལེན་བསྟར་ཡ་དེ་རེད་ཤག་ད་དེ་ནང་པ་གཅིག་གི་ངོས་ནས་ཉམས་ལེན་བྱེད་ཡ་གི་སྙིང་པོ་དེ་དེ་བྱས། ང་ཚོས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་རེས་གཟའ་ལྷག་པ་ནམ་ཡིན་ལ་གཏོང་གི་ཡོད་པས་ཐུགས་འཇགས་གནང་རོགས་གནང་། ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་8པ་ཕྱི་མའི་ཚེས་20ཕྱི་མ། རེས་འགྲོགས་ཟླ་སྐར་མགོ། ཕྱི་ཟླ་10པའི་ཚེས་24དང་རེས་གཟའ་ཕུར་བུ། འབྱུང་འཕྲོད་རླུང་གཉིས་ཡིན་པའི་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁ་མཆུ་འདོམས་པ། དོན་ཆེན་གཉེར་བ། དཀྱིལ་འཁོར་བྲི་བ། རི་མགོར་ཀླུ་མདོ་འདོན་པ། སྦྱིན་སྲེག་བྱེད་པ། ལྷ་ཁང་རྨང་འདིང་བ། གསོན་གཤིན་གང་གི་ཆེད་དུའང་སྟོན་མོ་བྱེད་པ། ཁྱིམ་གསར་འཛིན་པ། ཕོ་སྐྱེས་བྱེད་པ། སྡོམ་པ་འབོག་པ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལས་དོན་རྣམས་སྒྲུབ་རྒྱུ་ལས་སླ་བའང་སྲིད། འོན་ཀྱང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་རྩུབ་པ་སྲིད། དེ་བཞིན་སྤྱི་ཡི་གནམ་སྒོ་ཡིན་པས་གལ་ཆེའི་དོན་འགྲུལ་རིགས་བྱ་རྒྱུར་འཛེམ་པ་གནང་གལ་ཆེ། ལྷག་པར་དུ་ཉིན་དེར་ངེས་པར་དུ་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནས་ ཆུ་ཚགས་ཀྱི་ལྟོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།